ལགས་སོ། བཀྲ་ཤིས་བདེ་ལེགས། བདེ་ལེགས། ད་དེ་རིང་ང་དང་སྐད་བདག་ལགས། ང་ཚང་མ་ད་ང་ཚོ་དེ་རིང་སྐྱབས་འགྲོ་གི་སྐོར་ལ་གྲོས་བསྡུར་བྱེད་ཡིན་ད། ལགས་སོ། ད་གྲོས་བསྡུར་མ་བྱས་པའི་གོང་ལ་ཡ། སྐད་བདག་ལགས་ལ་ངས་དྲི་བ་ཅིག་ཡིན་ད། སྐྱབས་འགྲོ་ལབ་ན་ག་རེ་རེད། སྐྱབས་འགྲོ་ལབ་དུས་ཙམ་པ་ང་ཚོ་སྐྱབས་སུ་འགྲོ་བ་ལབ་ར། དེ་སྐྱབས་སུ་འགྲོ་བ་ལབ་དུས་ང་ཚོ་དཀོན་མཆོག་སྐྱབས་སུ་འགྲོ་ས་དེ་སུ་རེད་ན་དཀོན་མཆོག་གསུམ་ཡོད་ར། བྱས་ཙང་དཀོན་མཆོག་གསུམ་ལ་སྐྱབས་སུ། སྐྱབས་སུ་འགྲོ་བ་ལབ་དུས་ཙམ་པ་ད་ང་ཚོ་སོ་སོ་ལས་ཡོན་ཏན་ཡག་ག་ཡང་མིན་ན་ནུས་པ་ཆེ་བ་ཅིག་ལ་ད་རེ་བ་རྒྱབ་ཀྱི་འདུག་དེ་ལ་སྐྱབས་སུ་འགྲོ་བ་ལབ་ཡོད། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་གནང་། དཔེ་ཡག་པོ་གསུངས་སོང་། སྐྱབས་འགྲོ་ལབ་ན་ང་ཚོ་སྐྱབས་སུ་འགྲོ་ས་ལ་རེད་ར། ཨ་ནི་ད་གཉིས་པ་དེ་ལ་ང་ཚོ་ག་རེ་ཧ་གོ་གི་རེད་ཞུས་པ་ཡིན་ན། སྐྱབས་འགྲོ་ལ་ནི་སྐྱབས་འགྲོ་དེ་ང་ཚོ་ག་ནས་འཕྲོས་རེད། དེ་ང་ཚོ་ཧ་གོ་གི་ར། བྱས་ཙང་ང་སྐྱབས་འགྲོ་དེ་ང་ཚོ་ག་ནས་འཕྲོས་རེད་ཞུས་པ་ཡིན་ན། བར་དུ་དགེ་བ་གཞུང་གི་དོན་ལ་གཉིས་ཡོད་རེད། དང་པོ་དེ་སྔོན་འགྲོའི་གི་ལག་ལེན་དང་། གཉིས་པ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལག་ལེན་བྱེད་ཚུལ་དེ་གཉིས་ཡོད་རེད་བ། ལགས་སོ། སྐད་བདག་ལགས། སྐྱབས་འགྲོ་དེ་ང་ཚོ་ག་ནས་འཕྲོས་རེད་བསམ་གྱི་འདུག་དང་པོ་དེ་ནས་རེད། གཉིས་པ་དེ་ནས་རེད། ང་ཚོ་སྐྱབས་འགྲོ་ལབ་དེ་དང་པོ་ར་སྔོན་འགྲོའི་ལག་ལེན་ལབ་ཞུ་ར་དེ་ནས་འཕྲོས། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་གནང་སོང་། སྐྱབས་འགྲོ་དེ་ང་ཚོ་སྔོན་འགྲོའི་ལག་ལེན་ནས་འཕྲོས་རེད། ད་ང་ཚོ་སྔོན་འགྲོའི་ལག་ལེན་ལ་དབྱེ་བ་ག་ཚོད་ཡོད་རེད་སྐད་བདག་ལགས། སྔོན་འགྲོའི་ལག་ལེན་ལ་ད་དབྱེ་བ་ལབ་ནས་རེད། ད་ཁོང་ཚོ་སྡེ་ཚན་འདྲ་བོ་ཞིག་མ་སོང་ནས་བདུན་འདུག་ཨ། ལའོ། ཨ་ནི་དེ་ནང་ལོགས་ནས་བདུན་པ་དེ་ད་སྐྱབས་འགྲོ་རེད་འདུག་ཨ། ད་ག་རང་དཔེ་ཡག་པོ་གསུངས་གནང་སོང་། ད་སྔོན་འགྲོའི་ལག་ལེན་ལ་ང་ཚོ་གི་བདུན་ཡོད་ར། འདི་གོང་ལ་སྐད་བདག་ལགས་ཀྱིས་གསུངས་ནང་བཞིན། ད་འདི་ངས་མར་ཞུ་གིན་ད། དང་པོ་འདི་དལ་འབྱོར་རྙེད་དཀའ་བ་བསམ་པ་བྱས། གཉིས་པ་འདི་ཕ་ཡུལ་སྤོང་བ་དམ་པ་བྱས། གསུམ་པ་འདི་དབེན་པ་བསྟེན་པ་བྱས། བཞི་པ་འདི་མི་རྟག་པ་རྒྱུད་ལ་བསྟེན་པ་བྱས། ལྔ་པ་འདི་གྲོགས་ངན་སྤོང་བ་བྱས། དྲུག་པ་འདི་གྲོགས་བཟང་བསྟེན་པ་བྱས། བདུན་པ་འདི་སྐྱབས་སུ་འགྲོ་བ། ད་ང་ཚོ་སྐྱབས་འགྲོ་འདི་ང་ཚོ་འདི་ནས་སྔོན་འགྲོའི་ལག་ལེན་ནས་འཕྲོས་འདུག་ཨ། ལགས་སོ། ད་འདི་རྗེས་ལ་དྲི་བ། ད་ང་ཚོ་ག་རེ་ཧ་གོ་དགོས་རེད་ཞུས་པ་ཡིན་ན། ད་སྐྱབས་འགྲོ་ལ་དབྱེ་བ་ག་ཚོད་ཡོད་རེད་སྐད་བདག་ལགས། དབྱེ་བ་གཉིས་འདུག་ཨ། ད་ག་རང་དཔེ་ཡག་པོ་གསུངས་གནང་སོང་། ད་སྐྱབས་འགྲོ་ལ་ང་ཚོ་དབྱེ་བ་གཉིས་ཡོད་རེད། དཔེ་ཡག་པོ། ད་དབྱེ་བ་གཉིས་དེ་ག་རེ་ག་རེ་རེད་སྐད་བདག་ལགས། འཇིག་རྟེན་པའི་སྐྱབས་དང་འཇིག་རྟེན་ལས་འདས་པའི་སྐྱབས་ཡིན་འདུག་ད་ག་རང་དཔེ་ཡག་པོ་གསུངས་གནང་སོང་། དབྱེ་བ་གཉིས་དེ་འཇིག་རྟེན་པའི་སྐྱབས་དང་འཇིག་རྟེན་ལས་འདས་པའི་སྐྱབས། ད་དེ་རྗེས་ལ་ང་ཚོ་དྲི་བ་ག་རེ་རེད་ཞུས་པ་ཡིན་ན། འཇིག་རྟེན་པའི་སྐྱབས་ལབ་ན་ག་རེ་རེད་སྐད་བདག་ལགས། འཇིག་རྟེན་པའི་སྐྱབས་ལབ་དུས་ཙམ་པ་ད་ང་ཚོ་འཁོར་བ་ལས་མ་ཐར་བ་ཡིན་ན་དེ་འཇིག་རྟེན་པའི་སྐྱབས་ལབ་ཡིན་ད། འཁོར་བ་ལས་མ་ཐར་བ། ཨ་ནི་འཁོར་བ་ལས་མ་ཐར་ན་ཡང་ད་འཁོར་བ་ནང་ལོགས་ལ་ལྷག་བསྡད་ཡོད་པ་ཡིན་ན་དེ་ལ་འཇིག་རྟེན་པའི་སྐྱབས་ལབ་ཡིན་ད། ལགས་སོ། ཨ་ནི་སྐད་བདག་ལགས་དཔེ་དེ་འདྲས་གསུངས་ཡོད་པས། དཔེ་ལབ་ན་ལྷ་དབང་ཕྱུག་ལ། ལྷ་དབང་ཕྱུག་ལབ་ན་ཡང་འགྲིག་ས་རེད། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་གནང་སོང་། ད་ག་རང་རེད། འདི་གོང་ལ་སྐད་བདག་ལགས་ཀྱིས་གསུངས་པ་ནང་བཞིན་འཁོར་བ་ལས་མ་ཐར་བའི་སྐྱབས་དེ་ཚོ་ལ་གོ་གི་ཡོད་རེད། དཔེར་ན་ལྷ་དབང་ཕྱུག་དང་ཚངས་པ་དེ་ཚོ། ལགས་སོ། ཨ་ནི་འདི་རྗེས་ལ་དྲི་བ། འཇིག་རྟེན་ལས་འདས་པའི་སྐྱབས་ལབ་ན་ག་རེ་རེད། སྐད་བདག་ལགས། འཇིག་རྟེན་ལས་འདས་པའི་སྐྱབས་ལབ་དུས་ཙམ་པ་ད་འཇིག་རྟེན་པའི་སྐྱབས་དང་ལྡོག་ཕྱོགས་རེད་བ། ཨ་ནི་ལགས་སོ། གོང་དུ་བཤད་པ་ནང་བཞིན་འཇིག་རྟེན་པའི་སྐྱབས་ལབ་དུས་ཙམ་པ་ད་འཁོར་བ་ལས་མ་ཐར་བ་ཅིག་ར། འཇིག་རྟེན་ལས་འདས་པའི་སྐྱབས་ལབ་དུས་འཁོར་བ་ལས་ཐར་ཚར་བའི་དེ་འདྲ་ཅིག་ལ་འཇིག་རྟེན་ལས་འདས་པའི་སྐྱབས་ལབ་ཡོད་ར། ལགས་སོ་ལགས་སོ། ཨ་ནི་དཔེ་དེ་འདྲས་གསུངས་ཡོད་ན་སྐད་བདག་ལགས། ང་ཚོ་ད་འཇིག་རྟེན་ལས་འདས་པའི་སྐྱབས་དེ་ང་ཚོ་གི་དཀོན་མཆོག་གསུམ་ལ་བཞག་དགོས་ར། ལགས་སོ་ལགས་སོ། ད་ག་རང་། འདི་གོང་ལ་སྐད་བདག་ལགས་ཀྱིས་གསུངས་པ་ནང་བཞིན། འཇིག་རྟེན་ལས་འདས་པའི་སྐྱབས་ལབ་ན་འཁོར་བ་ལས་ཐར་ཏེ་བྱང་ཆུབ་སེམས་དཔའ་ཉམས་ལེན་བྱེད་པ་ལ་ང་ཚོ་གིས་གོ་གི་རེད། དཔེར་ན་ཆ་བཞག་ན་དཀོན་མཆོག་གསུམ་ལྟ་བུ། ལགས་སོ་ལགས་སོ། ད་ང་ཚོ་སྐར་མ་5་ཞིག་བར་གསེང་ཡིན་ད། དེ་རྗེས་ལ་ང་ཚོ་ཡང་བསྐྱར་ཞིག་བྱེད་ཡོང་། ལགས་སོ། འོ་ལ་ཡང་བཀྲ་ཤིས་བདེ་ལེགས། ང་ཚོ་འདི་རྗེས་ལ། ལགས་སོ། ད་ང་ཚོ་རྒྱལ་སྲས་ཐོགས་མེད་བཟང་པོ་གིས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མ་ནང་ལ་ཡ་དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་དུ་བསྟན་པ་ནི། ཨ་ནི་རྩ་བའི་ཤོ་ལོ་ཀ་དེ་མར་ཞུ་གི་ཡིན་ད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། ལགས་སོ། རྒན་ཟླ་བ་ལགས། འདི་འགྲེལ་བཤད་དེ་ག་རེ་ཞུ་དགོས་ན། འདི་འགྲེལ་བཤད་མདོར་བསྡུས་རྒྱག་ཡིན་ན། ག་ལབ་ན། རང་ཡང་ལབ་དུས་སོ་སོ་ཡང་ལབ་ར། འཁོར་བའི་བཙོན་ར་ལ་བཅིངས་པ་ཡི་ལབ་དུས་འཁོར་བ་དེའི་བཙོན་ཁང་ནང་བཞིན་བྱས་ཙང་འདི་ལ་ད་དམ་བཞག་ཡོད་རེད་ཟེར་ནས། འོ་དེ་འཇིག་རྟེན་ད་རང་ཡང་ལབ་དུས་ཙམ་པ། འཇིག་རྟེན་པའི་སྐྱབས་དེ་ལབ་པ་ར། ཨ་ནི་འཇིག་རྟེན་པའི་སྐྱབས་ད་འཇིག་རྟེན་པའི་ལྷ་གིས་ད་ང་ཚོ་ག་འདྲས་སྐྱབས་ཐུབ་ཀྱི་རེད། སྐྱོབ་པའི་ནུས་པ་ག་པར་ཡོད་རེད་ཟེར། ཁོ་རང་ཚོ་ཡང་འཁོར་བའི་བཙོན་ར་ནང་ལོགས་ལ་དམ་ནས་ཡོད་ན་ང་ཚོ་ག་འདྲས་སྐྱབས་ཐུབ་ཀྱི་རེད་ཟེར། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ལབ་དུས་ཙམ་པ། ད་དེ་འདྲས་སོང་ཙང་ང་ཚོ་གི་སྐྱབས་ད་ང་ཚོ་ལ་དངོས་སུ་སྐྱབས་མཁན་དངོས་གནས་སྐྱབས་མཁན་དེ་སུ་ཡོད་རེད་ལབ་པ་ཡིན་ན་དཀོན་མཆོག་གསུམ་ཡོད་ཙང་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་རེད་ལ། ནི་ང་ཚོ་ཡང་དེ་འདྲས་བྱེད་དགོས་རེད། ལགས་སོ་ལགས་སོ། འགྲེལ་བཤད་དཔེ་ཡག་པོ་གསུངས་གནང་སོང་རྒན་ཟླ་བ་ལགས། ད་འདིའི་འགྲེལ་བཤད་ལ་བརྟེན་ནས་ངེད་ཀྱིས་དྲི་བ་ཁ་ཤས་ཤིག་དྲིས་ཡིན་ད་རྒན་ཟླ་བ་ལགས། ལགས་སོ། ད་ང་ཚོ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་ཐུབ་པའི་ནུས་པ་སུ་ལ་ཡོད་རེད། ལགས། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་རེད། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་གནང་སོང་། ཨ་ནི་ད་ང་ཚོ་གི་འཇིག་རྟེན་པའི་ལྷ་ལ་ཡོད་དོ། སུ་འགྲོ་རེད། འཇིག་རྟེན་པའི་ལྷ་ནི་ན་དཔེར་ན། ཚངས་པ་དང་ལྷ་དབང་ཕྱུག་ཁོང་ཚོ་འཇིག་རྟེན་པའི་ལྷ་ར། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་གནང་སོང་། ཐུགས་རྗེ་གནང་། ཨ་ནི་ད་འདི་ང་ཚོ་གི་ད་ལྟ་འཁོར་བ་འདི་བཙོན་ཁང་ལ་དཔེ་བཞག་འདུག་ཨ། འདི་ག་རེ་བྱས་ནས་ཡིན་ན། ཨ་ནི་བཙོན་ཁང་ལབ་ཡ་དེ་ནང་ལོགས་ལ་ད་ང་ཚོ་བདེ་བ་ལབ་ཡ་དེ་ཡོད་མ་ར། ད་ཚང་མ་དཀའ་ངལ་སྡུག་བསྔལ་འགྲོ་ར། དེ་ནང་བཞིན་ང་ཚོའི་འཁོར་བ་དེ་ནང་ལོགས་ལ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ད་ཉོན་མོངས་ཀྱི་རྐྱེན་པས་ད་ཏོག་ཙམ་ཅིག་བདེ་བ་ཡོད་པ་ཡིན་ན་ཡང་ལམ་སང་སྡུག་བསྔལ་ལ་འགྱུར་ཞིང་ད་སྡུག་བསྔལ་གྱི་ད་ཁྱད་ཆོས་ལབ་ར། དེ་ཚོ་ཚང་མ་སྡུག་བསྔལ་གྱི་རང་བཞིན་ཡིན་ཙང་བཙོན་ཁང་དེ་ཡང་སྡུག་བསྔལ་གྱི་རང་བཞིན་ཡིན་ཙང་ཨ་ནི་དེ་ལ་དཔེ་བཞག་པ་རེད། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་གནང་སོང་། ད་ལགས་སོ། ད་འདི་རྗེས་ལ་ང་ཚོ་གི་འགྲེལ་བཤད་དེ་མར་ཞུ་ཡིན་ད། ལགས་སོ། ཞུ་ཆོག་བྱེད། འགྲེལ་བཤད་དེ་ནི། འཇིག་རྟེན་པའི་ལྷ་རྣམས་ནི་སོ་སོ་ཡང་འདོད་ཆགས་དང་ཞེ་སྡང་གཏི་མུག་སོགས་ཀྱིས་བཅིངས་ཡོད་རེད། བཙོན་ཁང་འདྲ་བའི་འཁོར་བ་ནང་ཡོད་རེད། སོང་ཙང་ཁོང་ཚོ་སེམས་ཅན་གཞན་དག་སྡུག་བསྔལ་ལས་སྐྱབས་ཐུབ་ཀྱི་མ་རེད། ཁོང་ཚོ་གཏན་གྱི་སྐྱབས་གནས་མ་རེད། འཁོར་བའི་སྡུག་བསྔལ་ལས་ཐར་བ་འདོད་པའི་མི་རྣམས་ཡིན་གཅིག་མིན་གཅིག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པ་རེད། དཀོན་མཆོག་གསུམ་ནི་མི་བསླུ་བའི་སྐྱབས་རེད། དཀོན་མཆོག་གསུམ་ནི་བཙོན་ཁང་འདྲ་བའི་འཁོར་བ་ལས་ཐར་ཡོད་རེད། མ་ཟད་སེམས་ཅན་གཞན་འཁོར་བ་ལས་སྐྱོབ་པའི་ནུས་པ་ཆ་ཚང་ཡོད་རེད། དེའི་ཕྱིར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ནམ་ཉམས་ལེན་དེ་རེད། ལགས་སོ། ལགས་སོ། རྒན་རིན་ཆེན་ལགས། ཨ་ནི་ད་འདི་རྒན་ལགས་ཀྱིས་ད་གིན་གྱི་འགྲེལ་བཤད་མདོར་བསྡུས་ཤིག་ར། འདི་ད་འདི་འགྲེལ་བཤད་རྒྱས་པ་འགྲོ་བཞིན་པའི་སྐད་ཆ་རེད་བ། འདི་ནང་ལོགས་ལ་ནི་ག་རེ། མི་བསླུ་བའི་སྐྱབས་ལབ་ཤག་ད་མི་བསླུ་བའི་སྐྱབས་དེ་སུ་ཡིན་ན། མི་བསླུ་བའི། ལགས་སོ། མི་བསླུ་བའི་སྐྱབས་དེ་ཨ་ནི་དཀོན་མཆོག་གསུམ་ལ་གོ་དགོས་རེད། ལགས་འོང་། རེད་རེད། ཨ་ནི་འཇིག་རྟེན་པའི་སྐྱབས་དེ་ང་ཚོ་ག་རེ། ང་ཚོ་སེམས་ཅན་གཞན་དག་སྐྱབས་པའི་གི་ནུས་པ་ཡོད་མ་རེད་ལབ་ར། རྒྱུ་མཚན་ག་རེ་ཡིན་ན། རྒྱུ་མཚན་ག་རེ་རེད་ལབ་ན། འཇིག་རྟེན་པའི་ལྷ་དེ་ཚོ་ཡང་ང་ཚོ་ནང་བཞིན་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་གིས་བཅིངས་བསྡད་ཡོད་རེད། ལགས་སོ། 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 ད་ང་ཚོ་གིས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཀྱི་རེད་ལབ་ནས་ཞུ་གི་ཡོད་རེད་བ། ད་ང་ཚོ་དཀོན་མཆོག་གསུམ་དེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་ལབ་ནས་ང་ཚོ་གིས་ཞུ་གི་ཡོད་པ་སོང་ཙང་། ད་ང་ཚོ་དཀོན་མཆོག་གསུམ་དེ་ག་རེ་ཡིན་པ་དེ་ང་ཚོས་ངོས་འཛིན་བྱེད་ཐུབ་དགོས་ར། བྱས་ཙང་ང་རྒན་ཟླ་བ་ལགས། དཀོན་མཆོག་གསུམ་དེ་ག་རེ་ག་རེ་རེད། དཀོན་མཆོག་གསུམ་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ད་ག་རང་དཔེ་ཡག་པོ་གསུངས་གནང་སོང་། དཀོན་མཆོག་གསུམ་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལགས་སོ། ད་ང་ཚོ་དྲི་བ་གཉིས་པ་འདི་ག་རེ་རེད་ཞུས་པ་ཡིན་ན། དཀོན་མཆོག་གསུམ་ལ་ང་ཚོ་ག་རེ་བྱས་ནས་སྐྱབས་སུ་འགྲོ་དགོས་རེད། གང་ཡིན་ཟེར་ན། ད་གོང་ལ་ཞུས་པ་ནང་བཞིན་ དཀོན་མཆོག་གསུམ་ཁོང་རང་ཁོང་རྣམས་ཁོང་ཚོ་ད་དཀོན་མཆོག་གསུམ་དེ་ཡང་འཇིག་རྟེན་གྱི་ད་འཁོར་བ་ལས་ཐར་ཚར་བ་ར། ཁོང་ཚོ་ལ་ང་ཚོ་སྐྱབས་པའི་གི་ནུས་པ་དེ་ཡོད་ཙང་ནི་ང་ཚོ་ཁོང་ཚོ་ལ་སྐྱབས་སུ་འགྲོ་གི་རེད། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་སོང་། ད་དཀོན་མཆོག་གསུམ་ལ་ང་ཚོ་གི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་ཐུབ་པའི་ནུས་པ་ཆ་ཚང་ཞིག་ཡོད་ར། བྱས་ཙང་ང་ཚོ་གི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ར། ལགས་སོ། ཨ་ནི་སྐྱབས་རྣམས་མི་བསླུ་བའི་ལབ་ན་ག་རེ་རེད། སྐྱབས་རྣམས་མི་བསླུ་བའི་ལབ་དུས་ཙམ་པ་ད་དཀོན་མཆོག་གསུམ། ད་དཀོན་མཆོག་གསུམ་ལ་བཞག་ན་འགྲིག་གོ་ར། སྐྱབས་རྣམས་མི་བསླུ་མཁན་དེ་ད་དཀོན་མཆོག་གིས་ང་ཚོ་ལ་མགོ་སྐོར་བཏང་གི་མ་རེད་ལབ་དགོས་རེད། དཀོན་མཆོག་གསུམ་གྱིས། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་སོང་། ལགས་སོ། ཨ་ནི། གྲུབ་ཟིན་པ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ།